ནས་ཅིག་བདེན་བདེན་ལྟ་བུ་ནང་བཞིན་ཡོད་རེད་དེ། དེ་ངོ་མ་ལ་ག་རེ། དེ་གསུམ་ཆ་བདེན་པའི་རང་བཞིན་མེད་པ་རེད། ཅི་རེད་ཟེར་ན་ལོག་པ་ཡིད་ལ་བྱེད་པ་རེད་ཟེར་ལ་རེད་བ། སྟོང་གསུམ་ལན་བརྒྱ་རེད། ད་དེ་ནི་ད་ཕར་ཐལ་བ་བཏང་དང་། ཁྱེད་ཀྱི་དབུ་ལུས་ཡིན་ནོ་ཇི་ལྟ་བ། དེ་ལྟར་མི་སྡུག་ཡིད་ཀྱིས་ཡོངས་དཔྱད་ན། དེ་བཞིན་ཡིན་ཏེ་བློ་གཏད་ཅི་ཞིག་གིས། རྟོགས་འགྱུར་དེ་ནི་འཛིན་པ་ཡོང་མི་འགྱུར་ཟེར་ཏེ། དེ་སྤྱིར་བཏང་ཁ་ཚུར་གོང་དུ་བཤད་ཚར་སོང་བ་དེ། རབ་རིབ་ཅན་གྱི་སྐྲ་ཤད་སྣང་ཡ་དེ། རབ་རིབ་ཅན་གྱི་སྐྲ་ཤད་སྣང་བསྡད་ཡ་དེ། ཨ་ནི་སྐྲ་ཤད་ཀྱི་སྣང་བ་དེ། སྐྲ་ཤད་སྣང་བའི་བློ་དེ་རང་བཞིན་གྱིས་ཡིན་ན། ཨ་ནི་རབ་རིབ་ཀྱིས་བསླད་དང་མ་བསླད་པ་གཉིས་ཀ་ལ། ཨ་ནི་སྐྲ་ཤད་ཟག་པ་དེ་སྣང་བ། རབ་རིབ་ཅན་ལ་སྐྲ་ཤད་ཇི་ལྟར་སྣང་བ་ནང་བཞིན་རབ་རིབ་དང་བྲལ་བའི་སྐྱེས་བུ་ལ་ཡང་སྐྲ་ཤད་སྣང་བར་ཐལ་བ་ཞིག་གཏོང་སོང་། དེ་དཔེ་ལ་བཀོད་ནས། རེད་བ། གལ་སྲིད་སྐྲ་ཤད་སྣང་བའི་ཤེས་པ་རང་བཞིན་གྱིས་ཡིན་ན། སྐྲ་ཤད་སྣང་བའི་ཤེས་པ་དེ་རང་བཞིན་གྱིས་ཡིན་ན། རབ་རིབ་བསླད་པའི་དབང་པོ་ལ་སྐྲ་ཤད་ཇི་ལྟར་སྣང་བ་ནང་བཞིན་རབ་རིབ་ཀྱི་བསླད་པ་དང་བྲལ་བའི་ཨ་ནི་དབང་པོ་གསལ་བ་ལ་ཡང་སྐྲ་ཤད་ཀྱི་རྣམ་པ་ཅིག་སྣང་བ་སྣང་སོང་ང་། སྣང་བར་ཐལ་བ་དང་དེ་ནང་བཞིན། རེད་བ། ས་གཞི་ཀེང་རུས་སྣང་བའི་གི་ཏིང་འཛིན་དེ་རྣལ་འབྱོར་བའི་ཏིང་འཛིན་དེ་རང་བཞིན་གྱིས་གྲུབ་པ་ཡིན་ན། བླ་མའི་མན་ངག་ལ་བརྟེན་ནས་མི་སྡུག་པ་ཏིང་ངེ་འཛིན་སྒོམ་དེ་དེ་ལ་ཀེང་རུས་ཤིག་ཇི་ལྟར་སྣང་བ་ནང་བཞིན་ཞིག་རྣལ་འབྱོར་ཏིང་འཛིན་མ་བསྒོམས་པའི་སྐྱེས་བུ་རང་ག་བ་ང་དང་ང་ལྟ་བུ་ལ་ཡང་ནི་ག་རེ། དེ་སྣང་འགྲོ་གི་རེད། སྐྱེ་རྒྱུ་ཆགས་འགྲོ་གི་རེད་ཟེར། དེ་ཐལ་གི་རེད་ཟེར་ལ། ད་ནི་ཤོ་ལོ་ཀ་གཉིས་པ་དེ་དེ་ཐལ་བ་དེ་བཏང་ནས། ད་དཔེར་ན་ཟས་གཙང་མ་ཁྱེད་ཀྱི་ལུས་ལ་ཨ་ནི་ག་རེ་ཟེར་ན་དབང་ལུས་རབ་རིབ་བྱེད་ཅིང་། རབ་རིབ་ཀྱིས་བསླད་དེ་དེ་དབང་པོའི་ཤེས་པ་ལ་རེད་བ། ཨ་ནི་སྐྲ་ཤད་ལ་སོགས་པ་ཡུལ་ཇི་ལྟར་ཡུལ་རྣམས་ཇི་ལྟར་སྣང་བ་ལྟར། ཨ་ནི་རབ་རིབ་དང་བྲལ་བའི་སྐྱེས་བུ་ལ་ཡང་ཇི་ལྟ་བ་བཞིན་སྣང་བ་འགྲོ་གི་འདུག་བ། ཇི་ལྟ་བ་དེ་ལྟར། ཨ་ནི་མི་སྡུག་པ། མི་སྡུག་ཡིད་ཀྱིས་ཡོངས་དཔྱད་པ་ཟེར། མི་སྡུག་པ་བསྒོམས་པའི་རྣལ་འབྱོར་གྱི་ཡིད་ཀྱི་ལ་ཨ་ནི་ཀེང་རུས་ཐམས་ཅད་ཇི་ལྟར་སྣང་བ་དེ་བཞིན་དུ། ཡུལ་དེ་ལ། རྣལ་འབྱོར་ཉམས་ལེན་མ་བྱས་ཀྱི་སྐྱེས་བུ་གི་ཡུལ་དེ་ལ་ཕར་བློ་གཏད་ནས་ཅིག་བལྟས་ན་དེ་ལ་ཡང་དེ་ནང་བཞིན་གྱི་ག་རེ་ཡོང་། ཨ་ནི་སྣང་བ་གི་རྟོག་པ་འཆི་འགྲོ་གི་རེད། དེ་འདྲའི་ཡིན་ཟེར་ན་འགྲིག་གི་མ་རེད། དེ་ཐམས་ཅད་སྣང་ལ་རང་བཞིན་མེད་པའི་ཕྱིར། དེ་འདྲའི་ཡིན་ན་དེ་ན་ག་རེ་ཡོང་། དེ་ན་འཛིན་པ་ཡོང་མི་འགྱུར་ཟེར་ན་དེ་འདྲའི་ཅིག་སྣང་གི་ཡིན་ན་དེ་ཐམས་ཅད་ག་རེ་འཛིན་པའི་རང་བཞིན་མ་ཡིན་གྱི་ཆགས་འགྲོ་གི་འདུག་ཟེར། ད་དེ་ཐལ་བ་དང་རེད། ཧ་ཅང་ཐལ་བ། དེ་ཡང་དགག་བྱ་ལ་བརྟེན་ནས་གཏོང་ཡ་དེ་ཁ་ཚུར་གོང་དུ་གཏོང་ཡ་དེ་གཅིག་པ་རེད། ཁ་ཚུར་གོང་དུ་གཏོང་ཡ་དེ་དཔེ་བཀོད་ནས་ད་ལྟ་དང་ལྷ་ཡུལ་དེ་དཔེ་དེ་བཞག་ནས་གཏོང་བ་རེད། དེ་ཁུག་དེ། རབ་རིབ་དང་ལྡན་དབང་པོ་སྐྱོན་ཚོལ་བ། ཆུ་འབབ་ཀླུང་ལའང་ཡུལ་དག་སྣང་ལ་ཡོང་ཟེར། ད་མི་སྡུག་པའི་རྣལ་འབྱོར་པའི་མི་སྡུག་པའི་ཏིང་ངེ་འཛིན་གང་དག་དེ་ཡང་ཨ་ནི་ཐ་སྙད་དུ་ཡུལ་དང་ཡུལ་ཅན་གཉིས་ཀ་ཡིན་ཚུལ་དང་ཨ་ནི་ག་རེ་ཡིན་གོ། རང་བཞིན་མེད་མཉམ་ཡིན་པ་དེ་དཔྱད་པ་ཞིག་རེད་བ། ད་དེ་ནང་བཞིན་རབ་རིབ་ཅན་གྱི་རབ་རིབ་དང་ལྡན་པའི་དབང་པོའི་ཤེས་པ་ལ་སྐྲ་ཤད་རེད་བ། ཅིག་སྣང་ན་ཡང་དེ་ལ་བདེན་པོ་མེད་པ་ཇི་ལྟ་བ་དེ་ནང་བཞིན་ཨ་ནི་ཆུ་ཀླུང་སྣ་ཚོགས་དང་སྣང་བའི་ཡུལ་དག་ལ་ཆུ་ཀླུང་སྣ་ཚོགས་སྣང་བ་ཡང་དེ་དང་གཅིག་པ་རེད་ཟེར། རབ་རིབ་དང་ལྡན་དབང་པོ་སྐྱོན་ཚོལ་བ། ཆུ་འབབ་ཀླུང་ལའང་ཡུལ་དག་སྣང་ལ་ཡོང་ཟེར་ཏེ་དེ་གསུངས་པ་རེད། ད་འདིའི་སྐབས་སུ་ཡང་གནད་འགག་ཆེ་ཤོས་ཅིག་ཆགས་ཚར་རེད། རེད་བ། ད་རྗེ་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་ཡང་ཤེས་དེ་སུ་ཤེས་ཡ་ཅིག་འདི་སྐབས་སུ་ཤེས་རེད། དེ་ལ་བརྟེན་ནས་སྟག་ཚང་ལོ་ཙཱ་བ་དང་ཀུན་མཁྱེན་གོ་རམས་པ་ལ་སོགས་པའི་རྗེ་རིན་པོ་ཆེ་ལ་དགག་པ་མང་པོ་བརྒྱབ་པ་རེད། ད་ཡང་འདི་སྐབས་སུ་དེ་བསམ་བློ་མང་པོ་གཏོང་དགོས་ཡ་ཆགས་གི། འདི་ཡང་གཞུང་གི་དཀའ་ས་ཅིག་ཆགས་གི་ཡོད་རེད། ད་གནད་འགག་ཅིག་ཆགས་གི་ཡོད། ཨ་ཡ་ད་དེ་ག་རེ་རེད་ཟེར་ན། ད་བརླན་གཤེར་འཕོ་བ་གང་ལ་ལྷ་མི་ཡི་ལས་རྟོགས་ལྡན་སོགས་ངེས་ཀྱི་ལྷ་མི་ཡི་དྭགས་སོགས་ཀྱི་ཐུན་མོང་དུ་སྟེར་བ་དེའི་ཚེ། ཨ་ནི་འཕོ་བའི་ནང་དེ་ལ་ཡི་དྭགས་ལ་བདུད་རྩི་སྣང་བ་ནང་བཞིན་བདུད་རྩི་ཡོད་རེད། མ་ཟད་ཡི་དྭགས་ལ་མ་ཟད་དུ་ལྷ་ལ་བདུད་རྩི་སྣང་བ་ནང་བཞིན་སྐབས་དེ་ལ་བདུད་རྩི་ཡོད་རེད། ཐ་སྙད་དུ་བདུད་རྩི་ཡོད་རེད། ཡི་དྭགས་ལ་ལས་དབང་གིས་རྣག་ཁྲག་སྣང་བ་ནང་བཞིན་ཨ་ནི་རྣག་ཁྲག་ཡོད་རེད། མི་ལ་ཆུ་སྣང་བ་ནང་བཞིན་ཆུ་ཡོད་རེད་ཟེར་དེ་ཡ་དེ། ད་རྗེ་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་གི་ཤེས་བྱ་ཞིག་ རེད་བ། ད་དེ་ཨ་མ་སྔ་རབས་པ་སུ་གཅིག་ཁས་ལེན་མ་རེད། ད་ཁས་མི་ལེན་ཡིན་ཙང་རྗེ་རིན་པོ་ཆེ་དེའི་ཞི་བྱ་དེ་ལ། ཏོག་ཙམ་ལོ་ཙཱ་བའི་གི་དགག་པ་རྒྱག་ཡས། སྐྲ་ཤད་མེ་དང་། རླུང་ནག་ཡོད་པ་འགལ་ཟེར་ན་འགལ་བའི་ཁུར་ཆེན་18་ནང་གཅིག་དེ་སྦྱར་རོ། སྐྲ་ཤད་མེ་དང་རླུང་ནག་ཡོད་པ་འགལ་ཟེར། རབ་རིབ་ཅན་གྱི་དབང་པོ་ལ་དྲི་མ་སྐྲ་ཟགས་བསྡད་ཡ་དེ་ཁོ་རང་ལ་འཁྲུལ་སྣང་ཞིག་རེད་མ་གཏོགས་སྐྲ་ཡོད་རེད། བྱས་ཙང་ཀ་སྐྲ་ཤད་སྐྲ་མེད་ཟེར་གི་འདུག་ཟེར། ཡང་ག་ལབ་གི་འདུག་ཡི་དྭགས་ལ་ཆུ་ཀླུང་སྣ་གྲངས་སྣང་ཡ་དེ་ཅི་རེད། ཡོད་ཟེར་གི་འདུག་ཟེར། དེ་གཉིས་འགལ་ཟླ་རེད་ལ། ཏོག་ཙམ་ལོ་ཙཱ་བའི་རྗེ་རིན་པོ་ཆེ་འགལ་འདུ་བཏང་ནས། འགལ་བའི་ཁུར་ཆེན་18་ཟེར་དེའི་ནང་གཅིག་དེ་རེད། སྐྲ་ཤད་མེ་དང་རླུང་ནག་ཡོད་པ་འགལ་ཟེར་དེ་གཅིག་དེ་ཅག་རེད། རེད་བ། ད་ཁོ་ཚོ་གི་བཤད་སྟངས་ལྟར་ན་རབ་རིབ་དང་ལྡན་དབང་པོ་སྐྱེས་ཚུད་པ་ཁྱིམ་པ་ལུས་ལ་ཡི་དྭགས་སྣང་ལུགས་ཡོད་ཟེར་ཡས་དེ་ཁོ་ཚོ་གི་སྐྲ་ཤད་ལ་རབ་རིབ་ཅན་ལ་སྐྲ་ཤད་སྣང་སྟངས་ནང་བཞིན་རེད་ཟེར་ས་གི་སོ་སོ་རེ་འགའ་ལྟ་དང་། མི་རབ་རིབ་ལྷས་པ་ལ་བརྟེན་ནས་སྐྲ་ཤད་མར་ཟགས་པ་སྣང་བསྡད་ཡ་དེ་གང་ཟག་ཁོ་རང་གི་འཁྲུལ་ཡ་གི་མར་སྐྲ་ཟགས་པ་སྣང་ཡ་རེད་མ་གཏོགས་དངོས་ཡོད་ལ་སྐྲ་ཡོད་མ་རེད། སྐྲ་ཟགས་ཡོད་མ་རེད། ཐ་སྙད་དུ་སྐྲ་ཟགས་ཡོད་མ་རེད། དེ་ནང་བཞིན་ཡི་དྭགས་ལ་ཁོ་རང་ལས་ཀྱི་དབང་གིས་ཆུ་དེ་རྣག་ཁྲག་ཏུ་སྣང་སྲིད་རེད་མ་གཏོགས་སྐབས་དེ་དུས་ཐ་སྙད་དུ་ག་རེ་རྣག་ཁྲག་ཡོད་མ་རེད་ཟེར་ས་རེད། ཁུག་ཏུ་ཡོད་དེ། ད་རྗེ་རིན་པོ་ཆེ་དེའི་གནས་སྐབས་སུ་ཐ་སྙད་དུ་ཅི་ཡོད་ཟེར་ཞེས། རྣག་ཁྲག་ཡོད་ཟེར་རེད། ད་ཁོང་ཚོ་གི་དེའི་གནས་སྐབས་སུ་ཅི་ཟེར་ཞིག་ཐ་སྙད་དུ་རྣག་ཁྲག་མེད་ཟེར་ཞིག་ཡིན་གི། ད་ཐ་སྙད་དུ་རྣག་ཁྲག་ཡོད་ཟེར་གི་ཡོད་ན་དཔལ་ལྡན་ཟླ་བའི་རབ་རིབ་དང་ལྡན་དབང་པོ་སྐྱེས་ཚུད་པ་ཁྱིམ་པ་ལུས་ལ་ཡི་དྭགས་སྣང་ལུགས་ཡོད་ཟེར་ནས། ཡི་དྭགས་ལ་ཆུ་ཀླུང་དེ་རྣག་ཁྲག་སྣང་བསྡད་པ་དེ་རབ་རིབ་ཅན་ལ་སྐྲ་ཤད་སྣང་བ་ནང་བཞིན་རེད་ཟེར་ནས་དཔེ་དེ་བཞག་ར། དཔེ་སྐད་རེད། དཔེ་སྐད་ཡིན་ཙང་རབ་རིབ་ཅན་ལ་སྐྲ་ཤད་ཟགས་པ་དེ་སྣང་བ་རེད་མ་གཏོགས་སྐྲ་ཤད་ཟགས་པ་ཡོད་མ་རེད། དེ་ནང་བཞིན་ཡི་དྭགས་ལ་ཆུ་ཀླུང་རྣག་ཁྲག་ཏུ་སྣང་བ་ཙམ་རེད་མ་གཏོགས་ཨ་ནི་ག་རེ་རྣག་ཁྲག་ཏུ་ཡོད་མ་རེད། བྱས་ཙང་ཁོ་ཚོ་གི་དེ་བྱ་བྱེད་ཀྱི་འདུག་བ། དེ་བྱ་བྱེད་ཀྱི་ཡོད་ཙང་སྐྲ་ཤད་མེད་ཆུ་ཀླུང་རྣག་ཁྲག་སྣང་བ་ཡོད་ཟེར་ལབ་པ་ཡིན་ན། ནང་འགལ་རེད་འདུག་དཔེ་དོན་མི་མཚུངས་འདུག་བསམ་གི་རེད། རབ་རིབ་དང་ལྡན་དབང་པོ་སྐྱེས་ཚུད་པ་ཁྱིམ་པ་ལུས་ལ་ཡི་དྭགས་སྣང་ལུགས་ཡོད་ཟེར་དེ་དཔེ་དོན་ཡང་མི་མཚུངས་འདུག་གཅིག་ཡོད་གཅིག་མེད་ཟེར་ན་དེ་གཉིས་ནང་འགལ་རེད་ཤག་བསམ་པ་རེད། བྱས་ཙང་ཏོག་ཙམ་ལོ་ཙཱ་བས། སྐྲ་ཤད་མེ་དང་རླུང་ནག་ཡོད་པ་འགལ་ཟེར་ནས་འགལ་བ་དེ་བརྗོད་ར། ད་དེའི་ཐད་ཀྱི་དེ་ནི་ཀུན་མཁྱེན་གོ་རམས་པས་རྗེ་རིན་པོ་ལ་ཐལ་བ་དཔེ་མང་པོ་འཕངས་ར། དགག་པ་མང་པོ་བརྒྱབ་དང་། རེད་བ། ཧོ་ཡ། ད་ཀུན་མཁྱེན་གོ་རམས་པས་རྗེ་རིན་པོ་ཆེ་ལ་དགག་པ་དེ་ད་གི་ལྟ་བ་ཤན་འབྱེད་ཟེར་དེ་ད་ལྟ་དེར་དགག་པ་མང་པོ་བརྒྱབ་ཡོད་ད། དགག་པ་མང་པོ་བརྒྱབ་ནས་ཨ་ལ་ལ་དང་ཐ་ལ་ལ་ཟེར་བའི་དེ་མི་འདོད་པའི་རྣམ་འགྱུར་མང་པོ་བསྟན་ནོ། ད་སྐྱོ་ཟིན་དང་ད་རྗེས་འགྲོ་རིགས་ཀྱི་ལན་རྒྱག་ཅིང་རྒྱག་ལྟད་མོ་དེ་ད་ཅི་རེད་ཟེར་དྲང་ཞལ་འདྲི་ཅི་འདྲ་བྱེད་བྱ་ཟེར་ཁ་རྡུང་མང་པོ་སྤྲད་ནོ། ཀུན་མཁྱེན་གོ་རམས་པས། ད་ཀུན་མཁྱེན་གོ་རམས་པས་ཅི་ཟེར་ཡ་ཟེར་ན། ཨ་ནི། འོ་ཡ། རྗེ་རིན་པོ་ཆེའི་འཁྲུལ་ས་དེ་ཅི་འཁྲུལ་པ་རེད་ཟེར་ན། མི་ལ་བལྟས་ན། མི་ཡི་གི་སྣང་ཚུལ་ལ་བལྟས་ན། ཨ་ནི་ཆུ་རེད། ཡི་དྭགས་ཀྱི་སྣང་ཚུལ་ལ་བལྟས་ན། རྣག་ཁྲག་རེད། ལྷ་ཡི་སྣང་ཚུལ་ལ་བལྟས་ན། བདུད་རྩི་རེད། འགྲོ་བ་སོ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 ་གི་ལས་སྣང་ལ་བལྟས་ན། དེ་རེད། གང་ལ་མ་བལྟས་ནས་ད་ག་ནང་བཞིན་ཨ་ནི་རྣག་ཁྲག་བོ་ཡོད་ཆུ་བོ་ཡོད་ཨ་ནི་ཅི་ཡོད་ཟེར་བྱས་ན་དེ་བཤད་མ་ཤེས་ནས་དེ་འཐམས་པ་རེད། བློ་བཟང་གྲགས་པ་རྗེས་འགྲོ་དང་བཅས་པ་དེ་འཐམས་ཟེར་རེད་ཟེར་ད། སོ་སོ་ལ་བལྟས་ན་སྐད་ཆ་བཤད་མི་དགོས་ན་བཅོམ་ལྡན་འདས་ཀྱིས་སྒྲ་བརྙན་གཉིས་ཀྱི་གཟུགས་ལ་ཅིག་ལྟ་བ་དེའི་ཚེ། རེད་བ། སྒྲ་བརྙན་གཉིས་ཀྱི་སྐྱེས་བུའི་གཟུགས་ལ་ཅིག་ལྟ་བ་བྱེད་ཅིང་བརྙན་ལ་གཟུགས་དེ་མཛེས་ཤིང་ཡིད་དུ་འོང་བ་ལ་སྒྲ་ལ་མི་སྡུག་པ་ཡིན་ན་དེའི་ཚེ་གང་ཟག་གཅིག་གི་གཟུགས་ལ་ཡང་ཨ་ནི་ག་རེ། མཛེས་མི་མཛེས་གཉིས་ཡོད་པ་ཐལ་བ། སྟོན་པའི་གི་འཁོར་ཤཱ་རིའི་བུ་དང་མོའུ་འགལ་བུ་ལ་སོགས་པའི་ཨ་ནི་སྟོན་པའི་གི་འཁོར་དེ་ཅི་ལ་སྟོན་པའི་གི་སྐུ་གཟུགས་མཛེས་ཤིང་ཡིད་དུ་འོང་ནོ་རེད། ཨ་ནི་འདི་ལས་བཞིན་དུ་དེ་ལེགས་པའི་སྐར་མ་ལ་སོགས་པ་དེ་སྐྱེ་བོ་མ་རུང་བ་དེ་ཅི་སྟོན་པའི་སྐུ་གཟུགས་དེ་མ་མཛེས་པ་ཞིག་སྣང་བ་རེད་ཟེར་ད། ཨ་ནི་སྟོན་པའི་སྐུ་གཟུགས་ལ་མཛེས་མི་མཛེས་གཉིས་སུ་ཡོད་པ་ཐལ་བ། སྐྲ་ཁུང་མེ་འབར་བའི་ཚ་རེག་གི་རང་བཞིན་སྐྱེས་པའི་གྲང་རེག་ཡོད་པ་ཐལ་བ། གྲང་རེག་གི་རང་བཞིན་སྐྱེས་པའི་ཚ་རེག་ཡོད་པ་ཐལ་བ་ཟེར་ནས་ཁྱེད་དེ་ནི་མི་ཐལ་བ་མང་པོ་དེ་འདྲ་ཞིག་འཕངས་རེད་བ། རེད་བ། དེ་འདྲའི་གི་ཀླད་ཤེས་ཕོ་བ་གང་ཡིན། རྒྱུན་འགྲོ་རྣམས་ཀྱི་ཞེས་བྱ་ག་རེ་ཟེར་ཚེ་ཀླད་ཤེས་ཕོ་བ་གང་དེ་གི་ནང་ལ་ཆ་ཤས་གཅིག་བདུད་རྩི། ཆ་ཤས་གཅིག་རྣག་ཁྲག་ཆ་ཤས་གཅིག་ཆུར་གྱུར་རེད། རྒྱུན་འགྲོ་རྣམས་ཀྱི། ད་ལྟ་ཡི་གོ་ས་འདྲེས་པའི་ཐལ་བ་བཏང་ཡང་ད། གཟུགས་ཅན་གྱི་གོ་ས་འདྲེས་པའི་ཐལ་བ་དང་གོ་ས་མ་འདྲེས་པའི་གོ་ས་འདྲེས་པའི་ཐལ་བ་དེ་སྤོང་ཡག་ཆེད་དུ་རྒྱུན་འགྲོ་རྣམས་ཀྱི་ལན་འདེབས་དེ་གནང་ཡིན་རེད། དེ་འདྲའི་གནང་བ་དེ་ཉེས་པ་ལྷག་པོ་རེད་ཟེར་གྱི་ཡོང་ནས། ང་ཚོ་སྐྲ་ཤད་ཚ་བའི་སྐབས་ལ་བུད་ཤིང་མཁྲེགས་དགོས་ཟེར་གྱི་བཤད་ཡོད་ལེ། དེ་ནང་བཞིན་གྱི་རྒྱུན་འགྲོ་རྣམས་ཀྱི་ཞེས་བྱ་དེ་ནི་ཉེས་པ་ལྷག་པོ་ཡོད་རེད། ག་རེ་ལབ་པ་ཡིན་ཟེར་ན་དེ་ལས་མིག་གིས་ཆུ་ཐིགས་པ་བྱས་ཏེ་ཆུ་ཕོ་བའི་ཁོང་ནས་ཆུ་ཆ་ཤས་གསུམ་གཅིག་མི་ཟིན་ཐོན་རྒྱུ་ར་མེད་རེད་ཟེར་ད། གཅིག་རྣག་ཁྲག་རེད་ཚར་ར་གཅིག་བདུད་རྩི་རེད་ཚར་ར། ད་ཆ་གཅིག་མི་ཟིན་ལྷག་མེད་ར། ཨ་ནི་ཆུ་ཕོ་བ་སུམ་ཆ་གཅིག་མི་ཟིན་ཐོན་རྒྱུ་མེད་པའི་ཐལ་བ། ཟེར་ཁྱི་དེ་འདྲས་ཟིན་ཐལ་བ་འཕངས་དེ་ཡིན་ད། ད་དབུ་མ་སྔ་རབས་པའི་གི་ནང་ལོགས་ལ་རི་བོ་དགེ་ལྡན་པའི་གི་ཞི་བྱེད་ནང་ལོགས་ལ་མ་མཛའ་བ་ཆེ་ཤོས་ཤིག་ད་ལྟ་དབུ་མ་ཆེན་པ་དེ་མཐོང་ཡོད། ཁོ་ཚོ་གི་དེ་ཁོ་ཚོ་ཆེ་ན་མི་འདོད་བསམ་ཡོད། སེམས་གཏིང་ནས། ཨོ་ཀོ་ད་ད། ཁོ་ཚོ་ཚོ་ཆུ་མི་འདོད་བསམ་ཤེས་ད། དེ་ཅི་འདྲའི་བསམ་བློ་བཏང་ན་ཁོ་ཚོ་མི་འདོད་བསམ་གི་ཁོ་ཚོ། མ་མཛའ་བ་ཆེ་ཤོས་དེ་གཅིག་དེ་མཐོང་གི་ཡོད། གཅིག་དེ་བྱིས་པ་དངོས་པོ་འདི། བྱིས་པ་དངོས་པོ་འདི་དེ་ད་ཁོ་ཚོ་ཚོ་ཆུ་མི་དགོས་བསམ་གི་ཡོད་ཁོ་ཚོ། ད་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པའི་གི་ལམ་སྲོལ་སུ་ཤེས་ཡག་གི་ནང་ལོགས་ལ་ཁོ་ཚོ་གི་ཅིག་སྙན་ན་ཞིག་རྩ་ཞིག་ནས་ལག་པ་འཁྱུག་ས་ན་ཞིག་གོ་ལ་གོན་ས་ཞིག་རག་ས་དེ་ཉིད་ལ་རག་ཡོད། གཞན་དག་དེ་ཚོ་མཁྲེགས་པོ་ལུང་དང་རིགས་པ་ག་བ་ལྟར་ན་གླིང་བུ་མཁྲེགས་པོ་ཞིག་བཟོ་ས་ཡོད་ཚོ་ཁོ་ཚོ་ཆོ་འདྲེ་དང་ཅང་ཅེ་རྒྱག་དེ་ལ་མ་གཏོགས་ཞི་རོ་སུས་ཐུབ་ཡོང་། དེ་ཉིད་ལ་སུས་སྤྲོ་སུས་སྤྲོ་དགའ་ཞིག་བཟོ་ཡོད། དེ་ཁོ་ཚོ་དེ་ཉིད་ག་དུས་ཡིན་ན་ཡོང་ནས་ཡོང་ནས་པེ་པེ་དགྲ་ལས་ག་ལེ་བཟོ་ནས་དེ་ཉིད་ནི་མཐའ་སྐོར་ར་སྐོར་རྒྱག་ནས་དེ་ཉིད་དོ་ལ་ཅི་བཟོ་ཡག་གི་འདུག་བསམ་ནས་ཁོ་ཚོ་པེ་ག་དུས་ཡིན་ན་དེ་ཐུག་གི་རེད་ད། ག་ཟེར་ན་ཁོ་ཚོ་གི་དེ་མ་མཛའ་བ་ཞིག་ཡིན་དུས་བསམ་ནས་རེད་བ། ད་སྔོན་མ་དགེ་བཤེས་ལི་ཏེ་དགེ་བཤེས་ལི་ཏེ་མ་རེད། སྔོན་མ་ཅིག་ཆོས་བརྒྱུད་རིས་མེད་ཐོག་ནས་དྲ་ལན་ཞིག་གང་ལ་ལྟ་ངན་མི་སྲིད། ལན་རྒྱག་ཡས་རེད། ད་ག་ནང་ལ་གཡོ་ཅིག་དགའ་བའི་བློ་གྲོས་ཀྱི་ལན་རྒྱག་ཡས་རེད་ཟེར་ད། ད་ཁོ་གཉིས་ཀྱི་ལན་ཕོག་ཡས་ན་ན་ཕོག་པ་རེད་ཟེར། རེད། ཁོ་གཉིས་ཀྱི་ལན་མ་ཕོག་ན་ཡང་ང་ཚོ་ལ་ད་ནི་གསར་པ་ཞིག་ཅིག་རྒྱག་ཡས་ཅི་ཡོད་མ་རེད། ད་ང་ཚོ་ཅིག་བགྲོ་གླེང་བཟོ་ན་རྙོག་དྲ་ཚ་རུ་ཞིག་ལོག་རེད་བཞག་བཞག་ག་ས་རེད་གོ་ཟེར། དེ་གཉིས་ཀྱི་ལན་དེ་ག་ཅིག་ཚིག་གི་འདུག་ན། ཁོ་གཉིས་ཀྱི་ལན་རྒྱག་ཡས་རེད་ཟེར་ད། དེ་གཉིས་ཀྱི་ལན་དེ་གི་ཚིག་གི་མི་འདུག་ན། ད་གསར་པ་གྲོང་བ་གྲོང་བ་ཞིག་ཅིག་རྒྱག་ཡས་ཅིག་ཡོད་མ་རེད། དེ་ནི་འུ་ཅག་རྙོག་དྲ་ཚ་རུ་ལོག་རེད་ཟེར་ད། གཅིག་དེ་འདྲ་བཤད་ཞིག་གཅིག་བྱས་ན་འདྲ་བོ་ན་ཞིག་རེད། ཡིན་ན་ཡང་ད་མི་སོ་སོ་བསམ་ཚུལ་སོ་སོ་ཡོད་རེད་བ། ཨེ་རེད། ད་ང་ཚོ་དེ་ལ་ད་རི་བོ་དགེ་ལྡན་པའི་ཕྱོགས་ལ་ཞིབ་ཆ་བཟོ་ན་དེ་ལ་བཟོ་གི་རེད་ད། སྟག་ཚང་ལོ་ཙཱ་བ་དང་། དེ་ལ་དེ་ད་ལྟ་གི་ཀློང་ཆེན་རབ་འབྱམས་པའི་འཇུ་མི་ཕམ་དེ་ཅིག་དགག་པ་རྒྱག་ཡས་ཟེར་ཏེ། ད་ངས་འཇུ་མི་ཕམ་གི་དེའི་ཐོག་དགག་པ་ཅི་འདྲ་རྒྱག་ཡིན་ངས་ཞེ་དྲག་ཧ་གོ་གི་མེད། ཡིན་ན་ཡང་གལ་སྲིད་དགག་པ་རྒྱག་ཡས་དེ་ཀུན་མཁྱེན་གོ་རམས་པ་ལས་ལོགས་སུ་ཅིག་དམིགས་བསལ་ཅིག་རྒྱག་ཡས་ཀྱི་མ་རེད་བསམ། ཀུན་མཁྱེན་གོ་རམས་པས་དགག་པ་རྒྱག་ས་དེ་ངས་མཐོང་ས། རེད་བ། ད་དེ་རྗེས་ལ་ད་ཤེས་མེད་གི་ལན་རྒྱག་གི་ར། སྤྱིར་བཏང་བླ་མ་རྗེ་བཙུན་པའི་གི་གང་ལན་ལྟ་ངན་མི་སེལ་ཏེ། པའི་དེ་འདྲའི་གི་བཀའ་ལ་དངོས་གནས་དྲང་གནས་ཞེ་པོ་ཅིག་འདུག་ང་རང་ན་ཡང་བླ་མ་རྗེ་བཙུན་པའི་གི་གང་ལན་དེ་ཅིག་མ་ཅིག་ལྟ་ནས་པའི་ཧ་ཅང་གི་ཅིག་གཞུང་ཐུགས་རྒྱ་ཆེན་པོ། གོ་བ་ཆེན་པོ། ཕའི་གནད་ལ་འཁེལ་བ། དངོས་གནས་མཁས་པའི་དབང་པོ་རེད་གི་བསམ་པའི་ཚོར་བ་ཤུགས་དྲག་པོ་སླེབས་ཤིག་ཟེར་ན་ནི་ངོ་མ་ལ་ཅི་བཤད་ཡིན་དྲན། དེ་སོགས་ང་ཚོ་དེ་ད་ཁྱེད་བཙོང་ན་ཚ་ཚ། དེ་གི་ཅི་མཐོང་གི་འདུག་དེ་ནི། ཐུགས་རྒྱ་ཆེན་པོ་ཞེ་པོ་ཡིན་པ་མཐོང་གི་འདུག་བ་ནི། དངོས་གནས་བཟོ་ན་ཁོ་ཚོ་མ་གཏོགས་ཀྱི་དབུ་ཅི་གསར་བ་མང་པོ་རག་གི་ས་སོ་སོ་ཨང་གི་དེ་ནི། དེ་ཅི་རག་གི་ཅི་མི་འགའ་དེ་གནས་སྐབས་ཕྱིར་རྗེས་སུ་འབྲང་ཚར། དེ་གི་ཁོ་ཚོ་མཐོང་རྒྱ་ཆེན་པོ་གཞོན་ནུ་ཞེ་པོ་ཀྱི་མཐོང་རྒྱ་ཆེན་པོ་ག་ཡིན་མེད་ས་མཐོང་བསྡད་པ་དེ་དེ་གི་མཐོང་རྒྱ་ཡོད་པ་དེ་སྤོ་ཐུབ་འདུག་དེ་ནི་ལན་དེ་ཅི་གནད་ལ་འཁེལ་བ་སྤུས་དག་རྒྱག་ཡ་རེད་བ། ད་བླ་མ་རྗེ་བཙུན་པའི་གི་ད་དེ་གི་མགོན་པོ་ཀླུ་སྒྲུབ་ཀྱི་བཤད་ཁྲིད་དང་དེ་ལ་ཡང་སྐྱབས་གནས་འདི་ཀྱི་མདོ་དེ་ཀྱི་ཡང་ཁུངས་གཏུགས་ནས་ད་ལན་རྒྱག་ཡ་རེད་བ། ཡང་འོག་གི་པའི་དམྱལ་བའི་གི་དམྱལ་སྣང་སྟེང་གི་ཅིག་ལྷ་ཡི་གི་དེ་ནི་ སྐྱེད་མོས་ཚལ་དང་གཞལ་མེད་ཁང་ལ་སོགས་པའི་ལྷ་ཡི་གི་དེ་ནི་སྣང་བ། ཕ་མི་ཡི་འཇིག་རྟེན་ཁམས་ན་ཡང་ཅིག་རྗེ་བཙུན་མི་ལ་རས་པ་ནང་མཛད་དེ་གི་རྣལ་འབྱོར་གྱི་སྣང་བ་དེ་ཅིག་དཔེར་བཀོད་ནས་གསུངས་ཡོད་རེད་བ། རེད་བ། ད་ལ་ན་ད་ལྟ་ཡི་དྭགས་ལ་ལས་དབང་གིས་རྣག་ཁྲག་སྣང་བསྡད་ཡ་དེ་སྐྲ་ཤད་འཛག་པ་ནང་གི་དབུགས་ཆད་ལ་ཅིག་རེད། ཁོ་རང་གི་ནང་གི་མཁྲིས་པའི་ན་ཚ་གི་རྐྱེན་བྱས་ནས་ནི་མར་སྐྲ་ཟག་བསྡད་ཡ་དེ་འཁྲུལ་སྣང་ཙམ་རེད་མ་གཏོགས་ཐ་སྙད་དུ་སྐྲ་ཟག་ཡ་དེ་མ་རེད་བ། དེ་ནང་བཞིན་ཡི་དྭགས་ལ་ཁོ་རང་གི་ཅིག་ལས་ཀྱི་དབང་གིས་ཕྱི་ལུས་དེ་མར་རྣག་ཁྲག་སྣང་བ་ཙམ་ཞིག་མ་གཏོགས་དངོས་གནས་ཀྱི་རྣག་ཁྲག་ཐ་སྙད་དུ་རྣག་ཁྲག་ཞིག་མེད་ན། ཐ་སྙད་ཀྱི་རྣག་ཁྲག་ཞིག་མེད་ན། ཨ་ནི་འོག་གི་དམྱལ་བ། དམྱལ་བའི་གི་ལྕགས་སྲེག་ས་གཞི། རེད་བ། ཚ་དམྱལ་དང་གྲང་དམྱལ། དེ་འདྲའི་གི་དམྱལ་བ་པ་ལས་ཀྱི་སྣང་བ་དེ་ཅིག་ཡང་ད་ཁོ་རང་གི་འཁྲུལ་སྣང་ནང་བཞིན་གྱི་ཅིག་རབ་རིབ་ཅན་ལ་སྐྲ་ཤད་སྣང་རྟོག་གི་འཁྲུལ་སྣང་ཙམ་ཞིག་ཙམ་མ་གཏོགས་ཐ་སྙད་དུ་དངོས་གནས་ཁོ་ཚོ་གི་དེ་འདྲའི་ཅིག་མྱོང་བ་ཞིག་མེད་པ་ཐག་གི་རེད། ད་ག་ནང་བཞིན་དེ་ལྷ་ཡི་གི་ཅིག་སྐྱེད་མོས་ཚལ་དང་གཞལ་མེད་ཁང་ལ་སོགས་པ་དེ་དག་ལྷ་ཡི། དེ་ཁར་ཅིག་སྣང་བ་ནང་བཞིན་ཅིག་ཨོ་ཅིག་གཉིད་ལམ་གཏོང་དེ་རེད་ཅིག་གཏོང་བསྡད་པ་ནང་བཞིན་མ་གཏོགས་ང་ཚོ་ད་ལྟ་གི་ཅིག་ང་ཚོ་ཕི་ཅིག་སྣང་སྟངས་ཐ་སྙད་དེ་ནང་བཞིན་ལྷ་ཡི་ནང་ལ་དེ་མེད་པ་ཐལ་འགྲོ་གི་རེད། བྱས་ཙང་དེ་ལྷ་ཡི་ཡུལ་ལ་ཨ་ནི་ལྷ་ཡི་གི་དཔལ་འབྱོར་ལོངས་སྤྱོད། བསོད་ནམས་ཀྱི་དབང་གིས་དེ་འདྲའི་གི་བུ་གའི་སྣང་བ་ནང་བཞིན་ཐ་སྙད་དུ་ལོངས་སྤྱོད་ཀྱི་ཡོད། འོ་དམྱལ་བའི་ཡུལ། ལྕགས་སྲེག་ས་གཞི་ལ་སོགས་པ་ལས་ཀྱི་དབང་གིས་དེ་འདྲའི་ལས་ཀྱི་བར་འཇིག་རྟེན་མི་ཡུལ་ལ་སོ་སོ་ལ་རི་ར་བ་ཁོང་ཆུ་འགྲོ་འདུག་འགྲོ་འདུག་སྤྱོད་ལམ་དེ་ཀྱི་ཡོད་པ་ནང་བཞིན་དེ་ལྷ་ལ་ཡོད་རེད། འོ་དམྱལ་བ་ལ་ཡོད་རེད། དེ་འདྲའི་ཡོད་ན་ཡི་དྭགས་ལ་ཡང་ག་རེ། དེ་འདྲའི་འགྲོ་བ་རང་རང་གི་ལས་ཀྱི་དབང་གིས་དེ་འདྲའི་སྣང་བ་དེ་གཅིག་གཅིག་རེད། གཅིག་ཐད་གཅིག་བཀག་ཟེར་འགྲིག་གི་མ་རེད་ཟེར། བླ་མ་རྗེ་བཙུན་ལན་གཅིག་ཐད་ཀྱང་ལན་དེ་ཐད་ས། ག་འདྲ་ཟེར་གི་རེད། དེ་ལན་གཅིག་ཐད་ཀྱང་རེད། ཨ་ཡ། གལ་སྲིད་དེ་འདྲ་མ་ཡིན་ན་ཨ་ནི་དམྱལ་བ་དེ་ཡང་འཁྲུལ་སྣང་ཙམ་ཞིག་ཆགས་འགྲོ་གི་རེད། སྐྲ་ཤད་རབ་རིབ་ཅན་གྱི་སྐྲ་ཤད་ལ་སྣང་ཚུལ་ནང་བཞིན་གྱི་ཅིག་ཐ་སྙད་དུ་དངོས་གནས་ཀྱི་ཅིག་བདེ་སྡུག་འདྲེན་ངེས་ཀྱི་མེད་འགྲོ་གི་རེད། ཨ་ནི་འོ་དམྱལ་བ་ཡི་མེད་འགྲོ་གི་རེད། དེ་ཨ་ནི་ལྷ་ཡི་མེད་འགྲོ་གི་རེད། དེ་ནི་འཇིག་མི་ཡུལ་གཅིག་པུ་ཞིག་སྐད་ཆ་བཤད་དེ་ཆོག་རེད། ཇི་ལྟར་སེམས་ཅན་གྱི་ལས་ཀྱི་ནུས་པ་དེ་བསམ་གྱིས་མི་ཁྱབ་པ་རེད། དེ་ནང་བཞིན་རྣལ་འབྱོར་པའི་གི་ཏིང་ངེ་འཛིན་གྱི་ནུས་པ་ཡང་བསམ་གྱིས་མི་ཁྱབ་པ་རེད། དཔེ་ཆ་བཞག་ན་མི་ལ་རས་པ་ར་སྒོ་ནང་། རྗེ་བཙུན་མི་ལ་ར་སྒོ་ནང་ལ་འཛུལ་ནས་ཞབས་བྲོ་རྒྱག་ར་དེ་སུ་ཡིན་རོ། ཁོང་ཉིད། སེ་ར་ཅིག་སེ་ར་ཅིག་ཕ་ཡིན་ལ་པི་ཏ་ཡི་སེ་ར་ཕ་ར་བ། དེ་མི་ལ་རས་པ་ཁོ་ར་ར་སྒོ་ཆུ་ཆུ་ཅིག་ན་ཡང་འཛུལ་དེ་ནས་ཡིན་ལ་ཞབས་བྲོ་རྒྱག་ར་བ། ད་ཕ་དུ་རྟོགས་པ་མྱོང་ན་འཛུལ་ཞུ་ཟེར་ད་ཁྱེད་རང་། དེ་རྗེ་བཙུན་མི་ལ་ར་སྒོ་ནང་ལ་ཞབས་བྲོ་རྒྱག་ར་བ། དེའི་ཚེ་དེ་ལ་ར་སྒོ་ཆེ་རུ་འགྲོ་ཡོད་མ་རེད། རྗེ་བཙུན་མི་ལ་སྐུ་ཆུང་རུ་འགྲོ་ཡོད་མ་རེད་ལ། དེ་རྣལ་འབྱོར་གྱི་ཏིང་འཛིན་གྱི་རྣལ་འབྱོར་པའི་ཏིང་ངེ་འཛིན་གྱི་ནུས་པ་བསམ་གྱིས་མི་ཁྱབ་ཟེར་དེ་རེད། ད་ང་ཚོ་བློ་ཡག་གི་བསམ་གྱིས་མི་ཁྱབ་ཟེར་བློ་ཡག་མི་ཁྱབ་ད། རྗེ་བཙུན་མི་ལ་ལ་སྐུ་གཟུགས་དྲན་ཡོད་ས་ར་དེ། མི་ལ་རས་པའི་སེམས་ཁམས་དགུ་ཐུག་ཙི་ར་དུ་ཅི། དེ་གཡས་གཡོན་དེ་རྗེས་ལ་དེ་སེམས་ཉིད་ལྷུང་པའི་ཁུ་པུ་ཁུ་ར་དུ་དོ་མོ་མ་པ་ལ་ཙ་ཐུ་ར་དེ་བཤད་དེ་ཞི་བའི་སྐུ་གཟུགས་ཡོད་སར་སོང་ས་ཡིན་དོ། དེ་ཟུག་ར་སྒོ་ར་དེ་ནང་གི་ར་སྒོ་དེ་རེད། དེ་ནི་དེ་ར་སྒོ་ཆེ་རུ་མི་འགྲོ། མི་ལ་རས་པ་ཆུང་རུ་མི་འགྲོ། དེ་ར་སྒོ་ནང་ལ་ཞབས་བྲོ་རྒྱག་ཡ་ཟེར་རེད། དངོས་གནས་ང་ཚོ་བསམ་བློ་ནང་མི་ཆགས་ད། དེ་བསམ་བློ་མི་ཆགས་ཡིན་ཙང་དེ་བསམ་གྱིས་མི་ཁྱབ་ཟེར་དེ་འདྲ་ཟེར་དེ་མ་སོང་། བསམ་བློ་བཏང་ནས་བློ་ལ་ཆེ་ཟེར་ཡིན་ན་བསམ་ནས་མི་ཁྱབ་ཟེར་ཟེར་གི་མ་རེད། དེ་རྣལ་འབྱོར་པའི་གི་ཏིང་ངེ་འཛིན་གྱི་ནུས་པ་ལ་བསམ་གྱིས་མི་ཁྱབ་ཟེར་དེ་ཟེར་གི་ད། ད་རྗེ་བཙུན་མི་ལ་གི་དེ་བསྟན་པ་རེད་བ། དེ་བསྟན་པ་དེ་དབུ་མ་འཇུག་པ་ནས་ཡོད་ར། དག་པ་འདི་ནི་བཞེད་པ་འཇུག་པ་ཡི། གདུལ་བྱའི་ཡིད་ལ་ཁ་ཏོན་འཇིག་རྟེན་དུ། རྡུལ་རགས་མི་འགྱུར་འཇིག་རྟེན་ཕྲ་མི་འགྱུར་ཟེར། རྣལ་འབྱོར་པའི་ཏིང་འཛིན་གཅིག་པའི་རྡུལ་ཕྲ་རགས་གཅིག་གི་ཐོག་ལ་འཇིག་རྟེན་གཅིག་ག་མཐའ་ཡས་པ་གཅིག་བསྟན་ཡིན་དེ་ལ་རྡུལ་དེ་ཆེ་རུ་སོང་བ་མ་རེད། འཇིག་རྟེན་ཁོ་ཆུང་རུ་སོང་བ་མ་རེད། དེ་ལྟར་ཆེ་མི་ཆེ་ཅི་ཡོད་མ་རེད་ཟེར་རོ། དེ་དཔལ་ལྡན་ཟླ་བ་ཁོ་རང་རང་གི་དབུ་མ་འཇུག་པ་གསུངས་ཡིན་དེ། ད་ག་ནང་བཞིན་དཔལ་ལྡན་དེ་དབུ་མ་འཇུག་པ་མཇུག་དེ་ལ། ཟླ་བ་གྲགས་པས་རི་མོ་བྲིས་པའི་བ་དྲི་མ་ལ། རི་མོ་བྲིས་པའི་བ་དྲི་མ་ལ་འོ་མ་ཞེས་པ་བདེ་བ་ཞེས་པ་བཟློག་པར་མཛད་པ་བཞག་པ་རྫོགས་སོ་གསུངས་རོ། དེ་ཅི་ཡ་སེམས་མོ་མི་འདུག་བས། ད་དེ་རེད་ཀྱི། འཁྲུལ་སྣང་ནང་བཞིན་རེད་ཟེར་གི་རེད། སྒྱུ་མའི་གི་ལྟད་མོ་བལྟས་ཙང་ནང་བཞིན་ན། རེད་དོ། སྐབས་དེ་དུས་དངོས་གནས་ཀྱི་ཅིག་མྱོང་གི་ན་ཞིག་ཡོད་རེད། བྱས་ཙང་ཡི་དྭགས་ལ་རྣག་ཁྲག་སྣང་ཡ་དེ་འཁྲུལ་སྣང་ཙམ་ཞིག་རབ་རིབ་ལ་སྐྲ་ཤད། མིག་རབ་རིབ་བསླད་པ་ལ་བརྟེན་ནས་སྐྲ་ཤད་སྣང་བ་དང་། མིག་རབ་རིབ་བསླད་པ་ལ་བརྟེན་ནས་དུད་ཁ་སྣང་དུད་ཁ་སེར་པོ་སྣང་དང་ཅི་ཅི་ཅི་བཤད་མཁན་དེ་ཐམས་ཅད་འཁྲུལ་སྣང་ཆགས་སོང་རེད། བླ་མ་རྗེ་བཙུན་ལན་དེ་བརྒྱབ། ད་ལན་དེ་ཕུག་ན་ཕུག་རེད་ཟེར་དེ་ཟེར་ད། དེ་ཁོ་ཚོ་དེ་ཅི་ཟེར་གི་ད། རེད་བ། ད་རྗེ་རིན་པོ་ཆེ་གི་ཚེ་གསོལ་ཡ་དེ་ལ་ཤེས་ཡིན་ན་དེ་དེ་ལ་ཕ་ཤི་ཤེས་ཡིན་ཉག་ཆོག་རེད་ད། ཕྱོགས་གཅིག་ནས་ཕ་ཤེས་རེད་བ། གང་ཡིན་ཟེར་ན། མི་འཇིག་རྟེན་འགྲོ་བ་མི་ལ། ཨ་ནི་མིག་གི་གཟུགས་མཐོང་བསྡད་ཡ་དང་རྣ་བའི་སྒྲ་ཐོས་བསྡད་ཡ་དང་སྣ་ཡི་དྲི་ཚོར་བསྡད་ཡ་དང་ལྕེ་ཡི་རོ་མྱོང་བསྡད་ཡ་དང་ཨ་ནི་ལུས་ཀྱི་ཅིག་རེག་བྱ་འཇོག་ཚུལ་སྣ་ཚོགས་སྣང་བསྡད་ཡ་དེ་རབ་རིབ་ཅན་ལ་སྐྲ་ཤད་སྣང་སྟངས་ནང་བཞིན་མ་རེད་བ། ཐ་སྙད་དུ་དེ་འདྲའི་ཞལ་བཞེས་ཐེབས་ཀྱི་ཡོད་རེད་བ། མི་ལ་དེ་འདྲའི་ཐ་སྙད་ཀྱི་ཞལ་བཞེས་ཐེབས་བཅུག་གི་ཡོད་ན་དེ་ལྷ་ཡུལ་གྱི་མི་དེ་སེམས་ནང་གི་རྟགས་ཀྱི། སྐྱེད་མོས་ཚལ་དང་གཞལ་མེད་ཁང་ལ་སོགས་པ་སྣང་བསྡད་ཡ་དེ་ཁོ་རང་ཚོ་ལ་དེ་འདྲའི་དངོས་གནས་ཐ་སྙད་ཐེབས་གི་མ་རེད་བས། དེ་ལས་སྡུག་ཅག་གི་དམྱལ་བ་ལ་དེ་འདྲའི་ལས་ཆོག་གི་མ་རེད་བས། དེ་ལྷ་ཡི་ཡུལ་དང་འོ་དམྱལ་བའི་ཡུལ་དང་བར་མི་ཡུལ་ལ་དེ་འདྲའི་ཆོག་ན་ཡི་དྭགས་ལ་ལས་མི་ཆོག་ག་རེད། དེ་ག་འདྲ་ཡིན་ན་སོ་སོ། ད་སྤྱིར་བཏང་དེའི་མཚམས་དེ་ལ། ཀུན་མཁྱེན་གོ་རམས་པའི་གི་གསུང་ཡ་དེ་ལ་ད་བླ་མ་རྗེ་བཙུན་པས་ནི་དེ་ལ་ལན་གཅིག་རྒྱག་རེད་ད། ལན་གཅིག་རྒྱག་ཡ་དེ་ང་རང་བློ་ལ་དེ་ཙམ་བདེ་བོ་མེད་ད། ད་འདི་སྟོན་པའི་སྐུ་གཟུགས་ལ་ཨ་ནི་འདི་ལས་གཞི་དང་སྟོན་པའི་སྐུ་གཟུགས་གཅིག་ལ་ཡང་མཛད་མི་མཛད་གཉིས་ཡོད་པར་ཐལ། ཡོད་པར་ཐལ། ཨ་ནི་ག་རེ་ཟེར། འདི་ལས་གཞི་དང་ལེགས་པའི་སྐར་མ། རྣམ་པ་ཐམས་ཅད་དུ་སྟོན་པ་བཅོམ་ལྡན་འདས་ཀྱི་ལས་ཀ་ཐམས་ཅད་བསྡུས་ཅོག་ཅོག་ཅོག་ལྟ་དེ་ངེས་ར། བྱས་ཙང་ཁམས་ཚ་ལ་སྟོན་པའི་སྐུ་གཟུགས་མི་མཛད་པ་སྣང་བ་རེད། ཤཱ་རིའི་བུ་དང་མོའུ་འགལ་བུ་ལ་སོགས་པའི་སྟོན་པའི་གི་ཉན་ཐོས་དེ་དག་འཁོར་དེ་དག་ལ་སྟོན་པའི་སྐུ་གཟུགས་མཛད་ཞེས་དང་སྟོན་པའི་སྐུ་གཟུགས་གཅིག་ལ་ཡང་མཛད་མི་མཛད་གཉིས་སུ་ཡོད་པར་ཐལ་བ་འཕོ་ར་བ། དེ་ལ་བླ་མ་རྗེ་བཙུན་པས་ལན་བརྒྱབ་རེད། ཅི་འདྲའི་ལན་བརྒྱབ་པ་རེད་ཟེར་ན། འདི་ལས་གཞི་དང་ལེགས་པའི་སྐར་མ་ལ་སོགས་པ་ལ་སྟོན་པའི་སྐུ་གཟུགས་ག་རེ་མི་མཛད་པ་སྣང་བ་མ་རེད་ལ། དེ་ལ་དཀོན་མཆོག་རྗེས་དྲན་གྱི་མདོ་དེ་ཤེས་བྱ་འདྲ་རེད། མཐོང་ན་མི་རྟག་པ་མེད་པར་མཛད་པས་རྟག་ཏུ་བརྒྱན་པ་ཟེར། སྟོན་པའི་སྐུ་གཟུགས་ཤེལ་བུ་གསེར་གྱི་རྣམ་ལམ་དུ་མཐོང་ན། མཛེས་པ་ཡིད་དུ་འོང་བ་ཞིག་མ་གཏོགས་མི་འོང་བ་ཞིག་ག་རེ་མཐོང་མ་རེད་ཟེར་བླ་མ་རྗེ་བཙུན་པས་དེ་ལན་བརྒྱབ། རེད་བ། དེ་ནས་ཁུག་དུས། གལ་སྲིད་འདི་ལས་གཞི་དང་ལེགས་པའི་སྐར་མ་ལ་སྟོན་པའི་སྐུ་གཟུགས་མི་མཛད་པ་ཞིག་ཅིག་སྣང་ན། ཕལ་ཆེར་སྟོན་པའི་སྐུ་གཟུགས་མི་མཛད་པ་ཞིག་ཡིན་འདུག་འདུག་ན་ཞིག་ཤུལ་ལྟས་རེད། དེ་ག་འདྲ་ཡིན་ན་བསམ་གི་འདུག་དེ་ལན་དེ། དེ་ག་འདྲ་ཡིན་ན་བསམ་གི་འདུག་དཔེ་ཆ་བཞག་ན་ང་ཚོ་ད་ལྟ་སྟོན་པའི་སྐུ་གཟུགས་ལྟ་གི་མ་རེད། རྗེས་ད་ལྟ་ང་ཚོ་ད་ལྟའི་གནས་སྐབས་སུ་རྒྱལ་བ་དོན་གྱིས་རྟོགས་པའི་གི་ཨ་ནི་སྐུ་གཟུགས་མི་རིགས་ཁ་ཤས་ཆོས་ལུགས་བྱེད་སྒོ་དཔེ་མི་སྲིད་ཀྱི་ཤུགས་ཆེན་པོ་ཡིན་ངེས། ད་ཅི་སྤྱིར་བཏང་གི་འཛམ་བུ་གླིང་ལ་ཡིན་ན་འདྲ། ཡོད་གི་གོ་ཅི་ཞིག་ལ་ཡིན་ན་འདྲ། ཁ་ཤས་ཁ་ཤས་ལ་ཏོ་ར་ཡོད་ཀྱི་རེད་ད། རྒྱ་རིན་པོ་ཆེ་ཅི་སོང་ན་གཡོ་སྒྱུ་ཁྲ་ལོ་ན་ཅོག་ཅོག་བཟོ་དེ་འདི་ཁྱེད་ཚོ་ཡིན་གི་བསམ་ཤེས་ཡོད་ན་མི་ཤེས་ད། ལྷག་པར་དུ་རྒྱ་མིའི་དེ་འདྲའི་ནང་དེ་འདྲ་ཡིན་ཙང་། དེ་ལན་དེ་ཏག་ཏག་འདྲ་འགྲོ་གི་ཡོད་ན་མེད་ན་བསམ་བྱུང་། ག་འདྲ་ཡིན་ན་བསམ། གཅིག་ཕྱིར། གཉིས་ནས་ཡང་དེའི་མཚམས་དེ་ལ་ཡང་ལན་རྒྱག་ཐབས་ཅི་རྒྱག་ཟེར་ན། ད་ལྟ་ཡི་དྭགས་ལ་ཆུ་ལུད་དེ་རྣག་ཁྲག་སྣང་བ་རེད་ལ། ད་སྣང་བ་ནང་བཞིན་སྐབས་དེ་དུས་ཀྱི་རྣག་ཁྲག་མཚན་ཉིད་པ་ཞིག་ཁྲིད་རེད་ཟེར་ལ། ད་ཡི་དྭགས་ཀྱི་རྗེས་ཤེས་འབྲས་བུ་ཅན་ལ། རྗེས་ཤེས་འབྲས་བུ་ཅན་གྱི་ལ་ཨ་ནི་ཡི་དྭགས་ལ་ཕར་ལྟ་གི་རེད་ལ། ལས་ཀྱི་དབང་གིས་ཨ་ནི་ཤིང་ཏོག་དེ་གི་ཡལ་ག་དང་ཤིང་གི་ལོ་མ་དང་ཡལ་ག་དེ་གི་བསྒྲིབས་ནས་ཨ་ནི་ཤིང་གི་འབྲས་བུ་དེ་གི་ཕར་བསྒྲིབས་ནས་ཡལ་ག་ཤ་ཤེད་ཤེད་ཞིག་མཐོང་བ་རེད་ཟེར་ཏེ། རེད་བ། དེའི་སྐབས་སུ་ཡང་ཤིང་ཏོག་འབྲས་བུ་མེད་ངེས་ཀྱི་གསར་པ་ཞིག་བྲིས་ཀྱི་མེད་པ་ཟེར། ཡི་དྭགས་ཀྱི་ལས་རྟག་བདེ་ཟེར་བའི་ཡི་དྭགས་ཀྱི་ཀླད་ཤ་ཕོ་བ་ལ་ལྟ་གི་རེད་ལ། དངོས་གནས་ཁོ་རང་གི་རྣག་ཁྲག་སྣང་བ་ནང་བཞིན་དེ་རྣག་ཁྲག་མཚན་ཉིད་པ་ཞིག་བྲིས་འདུག་ཨ། དེ་བྲིས་པ་ནང་བཞིན་ཡི་དྭགས་ལས་ཅན་འགའ་ཞིག་གིས་ཤིང་ཏོག་འབྲས་བུ་ཅན་ལ་ལྟ་ཡི་དུས་ལ་ལས་ཀྱིས་བསྒྲིབས་ནས། འབྲས་བུ་དང་ལོ་མ་དེ་གྱི་ལྷན་ཅིག་སྤྲད་ནས་ཡལ་ག་མཐོང་བ་ཙམ་རེད་ཟེར་ལ། སྐབས་དེ་དུས་ལ་འབྲས་བུ་མེད་ངེས་ཀྱི་ཤེས་རྟོགས་གསར་པ་ཞིག་ཁོ་རང་ལ་འབྲས་བུ་མེད་ངེས་ཁོ་ཤེས་རྟོགས་ཡིན་ནོ་ཨ་རེད། འབྲས་བུ་མེད་ངེས་ཤེས་རྟོགས་ཤིག་བྲིས་ཡས་རེད་ཟེར་ནས་བྲིས་ཡོད་མ་རེད་ལ། རྗེ་བཙུན་པས་ལན་རྒྱག་རེད། དེའི་སྐབས་སུ་ཁོ་ལ་འབྲས་བུ་མེད་ངེས་ཀྱི་ཤེས་རྟོགས་ཡལ་ག་ཤ་ཤེ་ཤེ་ཞིག་དེ་གསར་དུ་བྲིས་ཡོད་མ་རེད། རེད་བ། དེ་རྗེ་བཙུན་པས་ལན་རྒྱག་རེད་དེ། ལས་ཀྱི་ཤེས་རྟོགས་འབྲས་བུ་དང་ལོ་མར་གྱི་བསྒྲིབས་ནས་མ་མཐོང་བ་རེད་མ་གཏོགས། སྐབས་དེ་དུས་འབྲས་བུ་མེད་ངེས་ཤེས་རྟོགས་གསར་པ་ཞིག་བྲིས་པ་ཨ་རེད་ཟེར་ན། མ་རེད་ལ། དེའི་ལན་དེ་ང་བལྟས་ཚེ་དོགས་པ་ཟ་གི་ཡོད་ད། འགྲོ་གི་ཡོད་ད་འགྲོ་གི་མེད་དོགས་པ་ཟ་གི་དེ། ཡི་དྭགས་ལ། བརླན་གཤེར་ཕོ་བ་ཁོ་ལ་ཡི་དྭགས་ཀྱི་ལས་དབང་གི་རྣམ་གྲངས་སྣང་བ་ནང་བཞིན་རྣམ་གྲངས་མཚན་ཉིད་པ་ཞིག་བྲི་ཆོག་གི་ཡིན་ན། ཨ་ནི་ཤེས་རྟོགས་འབྲས་བུ་ཅན་དེ་ཡི་གང་ཟག་དེ་ལ། སྣང་ས་དེ་ལ། ཨ་ནི་ལས་སྣང་གི་འབྲས་བུ་མེད་ཀྱི་ཤེས་རྟོགས་ཀྱི་སྣང་བ་ནང་བཞིན་འབྲས་བུ་མེད་ཀྱི་ཤེས་རྟོགས་བྲི་མི་ཆོག་རྒྱུ་མཚན་ཅི་རེད་དེ། མཚུངས་པའི་ཕྱིར་ཟེར་ན་ཅི་ལབ་དགོས་ཏེ། དེའི་ལན་དུ་ཏག་ཏག་འགྲོ་གི་ཡོད་ན་ཟེར་ང་དོགས་པ་ཟ་གི་ཡོད་ཟེར་ཞེས་དང་། རེད་བ། ད་སྤྱིར་བཏང་དེའི་སྐབས་སུ་དངོས་གནས་རྙོག་དྲ་ཞིག་རེད། ངས་རྒྱ་གར་འཕགས་པའི་ཡུལ་ལ་ཡོད་དེ་རྙོག་དྲ་རེད་འདུག་ད་ལན། དེའི་སྐོར་ལ་རྒྱ་གར་འཕགས་པའི་ཡུལ་ལ་ཡང་ཕྱི་དོན་ཁས་ལེན་མི་ལེན་གཉིས་བར་ལ་ད་ལྟ་བཤད་བསྡད་ཡ་དེ་ཕྱི་དོན་ཁས་ལེན་མི་ལེན་གཉིས་བར་ལ་རྩོད་གཞི་གི་ཆེས་ཆེས་གནད་འགག་ཅིག་ཆགས་རེད། བྱས་ཙང་ན་འཕགས་པ་ཐོགས་མེད་ཀྱི་ཡི་དྭགས་དུད་འགྲོའི་མི་རྣམས་དང་ལྷ་རྣམས་ཇི་ལྟར་རིགས་རིགས་སུ་དངོས་གཅིག་ཡིན་ན་ཐ་དད་ཅིང་དེ་མ་གྲུབ་པ་འདས་མ་ཡིན་ཟེར་གྱི་ཡོད་དེ་དུས་དེར། ཕྱི་དོན་ཁས་ལེན་མི་ལེན་གྱི་བར་ལ་ད་ལྟ་བཤད་བསྡད་ཡ་གི་དཀའ་བའི་གི་བརྗོད་གཞི་དེ། ཁོ་གཉིས་པོ་རྩོད་གཞི་ཤུགས་ཆེན་པོ་ཆགས་བསྡད་ནི་མི་ཚད་ཁ་ནང་ལ་མཚུངས་མེད་ཀྱི་ང་ཚོ་ཅོག་ཙེ་དང་བུམ་པ་ཐོབ་ཐང་ནང་བཞིན་ཞིག་མ་རེད་ད་དེ། རིགས་གཅིག་ཡས་མེད་ཟེར་དེ་ཅིག་རྩོད་གཞི་རྒྱ་གར་འཕགས་པའི་ནང་ལ་དེ་ཆགས་བསྡད། གང་ཅི་ཞིག་གི་ཕྱི་གཅིག་ནང་ལ་མཁས་པའི་དབང་པོ་རིགས་ཀྱི་ནང་ལ་རྩོད་མང་པོ་ཤོར། དེ་ཅི་ར་ས་ན་ཞིག་ཏུ་ལྟ་བདེ་བོ་ཞིག་ཡིན་པ་ཞིག་ཨེ་རེད། མ་རེད་དེ་དཀའ་ས་རེད་ཟབ་མོ་རེད། ད་ང་རང་དུ་སུ་བསམ་བློ་གཏོང་དེ་རེད་བ་དེ། དེང་སང་དེ་ལ་ད་དེ་ཁྱད་མཚར་འདུག་བ་དེ། ཕྱི་རྒྱལ་གཞན་པ་ལ་ཁག་ཡོད་མ་རེད་ད། ད་བརླན་གཤེར་ཕོ་བ་ཁོང་ལ། བརླན་གཤེར་ཕོ་བ་ཁོང་དེ་ལ། ད་ལྷ་ལ་བདུད་རྩི་འཐུང་བའི་རིང་ལ་ད་ཡང་མཁས་གྲུབ་ཅིག་གིས་དེ་རུ་ཞིབ་ཆ་ཞིག་གནང་རེད་བ། བརླན་གཤེར་ཕོ་བ་ཁོང་ད་ལྟ་ཁོ་རང་བོད་ཀྱི་ལན་ཁོ་ལ་ཟེར་བ་ནང་བཞིན། རྗེས་འགྲོ་རྣམས་ཀྱིས་དེ་ཞིབ་ཆ་སྤོ་བའི་ཆེད་དུ་ཉེས་པ་ལ་སྤོ་ཡི་སྲིད་བཟང་སོང་། དེ་ཟེར་ས་སུར་ཟེར་མཁས་གྲུབ་ཅིག་ཟེར། ཁྱེད་ཚོ་མཁས་གྲུབ་ཅིག་གི་སྟོང་དུ་བཀའ་ཟུར་མིན་གྱི་ག་རེ་གསུངས་པ་རེད་ཟེར་ན། བརླན་གཤེར་ཕོ་བ་ཁོང་ལ་ལྟ་གི་རེད་ལ། བརླན་གཤེར་དེའི་ནང་ལ་ཆ་གཅིག་བདུད་རྩི་དང་ཆ་གཅིག་རྣག་ཁྲག་དང་ཆ་གཅིག་ག་རེ་ཆུ་རེད་ཟེར། ཆ་ཤས་གསུམ་ཚོགས་རེད་ལ་ཕོ་བ་ཁོང་ཆགས་རེད་ཟེར། མ་གཏོགས་དེའི་ནང་ལ་རྣག་ཕོ་བ་ཁོང་བདུད་རྩི་ཕོ་བ་ཁོང་ཆུ་ཕོ་བ་ཁོང་ཡོད་མ་རེད་ཟེར་བ། དེ་འདྲ་ཡིན་ཙང་། ཕོ་བ་གཅིག་གི་ནང་ལ་ཕོ་བ་གསུམ་ཡོད་པས་ནི་ག་རེ་ཐལ་བ་ཡོད་མ་རེད་ཟེར་ལན་རྒྱག་རེད་བ། ཆ་ཤས་གསུམ་ཙམ་ཚོགས་རེད་ཕོ་བ་ཁོང་ཆགས་རེད་ཟེར། མ་ཚད་དེའི་གནས་སྐབས་སུ་རྣག་ཕོ་བ་ཁོང་ཆུ་ཕོ་བ་ཁོང་བདུད་རྩི་ཕོ་བ་ཁོང་ཡིན་ན་ཕོ་བ་གསུམ་ཆགས་སོང་རེད། ད་ཕོ་བ་གཅིག་གི་ནང་ཕོ་བ་གསུམ་ཡོད་པའི་ཐལ་འགྲོ་གི་རེད། གཟུགས་ཅན་གཅིག་གོ་ས་གཟུགས་ཅན་གཞན་ཡོད་པའི་ཐལ་འགྲོ་གི་རེད། དེ་འདྲ་ཡིན་ཙང་མཁས་གྲུབ་ཅིག་གིས་དེ་འདྲའི་ལན་རྒྱག་བླ་མ་རྗེ་བཙུན་པའི་གི་ལན་རྒྱག་རེད་ལ། དེའི་གནས་སྐབས་སུ་ཆུ་ཕོ་བ་ཁོང་བདུད་རྩི་ཕོ་བ་ཁོང་རྣག་ཁྲག་ཕོ་བ་ཁོང་ཡོད་རེད་ཟེར་ལ། ལན་རྒྱག་སྟངས་དེ་ཡང་མཁས་གྲུབ་ཅིག་གི་ལན་རྒྱག་སྟངས་དང་རྗེ་བཙུན་པའི་ལན་རྒྱག་སྟངས་འདྲ་གི་མ་རེད། རི་རབ་གཅིག་གི་གོ་ས་ལ་དུས་འཁོར་ལས་བཤད་པའི་རི་རབ་ཟླུམ་པོ་དང་མཛོད་ལས་བཤད་པའི་རི་རབ་གྲུ་བཞི་གཉིས་པོ་དེ་རི་རབ་གཅིག་གི་གོ་ས་ལ་ཡོད་རེད་ཟེར། དེ་འདྲ་ཡིན་ཙང་ཕོ་བ་གཅིག་གི་གོ་ས་ལ་ཆུ་ཕོ་བ་ཁོང་དང་བདུད་རྩི་ཕོ་བ་རྣག་ཁྲག་ཕོ་བ་ཁོང་ཁོ་རང་ཡོད་གསུངས་པ། རྗེ་བཙུན་པས། དེའི་ལན་རྒྱག་སྟངས་དེ་རྗེ་བཙུན་པའི་ལན་རྒྱག་སྟངས་དེ་གཏིང་ཟབ་པ་ན་ཡོད། ཡ་རེད་བ། དཔེར་ན་ཡི་དྭགས་ལ་བརླན་གཤེར་གྱི་ནང་ལས་རྣག་ཁྲག་ཚིག་དངོས་གནས་རྣག་ཁྲག་མཚན་ཉིད་པ་ཞིག་དེ་བརླན་ཆོག་གི་ཡིན་ན་ཕོ་བ་ཤེལ་གྱི་ཏག་ཏག་ཞིག་སུ་ཆ་གཅིག་ཏག་ཏག་མིན་གི་གང་བརླན་མི་ཆོག་ཅི་རེད། བདུད་རྩི་ལ། ལྷ་ལ་བདུད་རྩི་ཕོ་བ་ཁོང་ལ་བྲི་མི་ཆོག་ཅི་རེད། དེ་ཏག་ཏག་ཅིག་བསྡད་གི་མི་འདུག་བསམ་ཡོད་དེ། ཆ་ཤས་གཅིག་གཉིས་ཟེར་དེ་ཞིག་དེ་ཚིག་ལ་ཉེས་པ་ལྷག་པོ་འདུག་ལ་རེད། དེ་ཡོད་པ་ནང་བཞིན་དེ་མཁས་གྲུབ་ཅིག་གི་ལན་དེ་ག་རེ་ཡིན་ན་སོང་ང་རང་ཡང་དོགས་གཞི་ཡིན། དེའི་མཚམས་དེ་བླ་མ་རྗེ་བཙུན་པའི་ལན་དེ་ཡག་ཡིན་ན་མཐོང་གི་འདུག་སོ་སོ་དགོས་ཐེ། དེ་ཆུ་ཕོ་བ་གི་བདུད་རྩི་ཕོ་བ་གི་རྣག་ཁྲག་ཕོ་བ་གང་ཟེར། སྤྱིར་བཏང་ན་ཁོ་རེ་ཁོ་རེ་ད་ཡོད་གི་མ་ལས་འདྲ་བ་ཁ་ཤས་ནི་དེ་ནང་ལ་ཕོ་བ་ནང་ལ་གོ་སྟངས་འདྲ་མི་འདྲ་ལས་འདྲ་མི་འདྲ་ཡོད་ཙང་དེ་ཕ་གི་གི་ཕོ་ཚད་དེ་ཡང་འདྲ་མི་འདྲ་སྣང་ཚུལ་ཡོད་ཆོག་དེ་ལས་སྣ་ཚོགས་བསགས་པ་ཡིན་ཙང་ཕ་གི་རྣག་ཁྲག་གི་མང་ཉུང་དང་བདུད་རྩི་གི་མང་ཉུང་དེ་ཡང་མང་ཉུང་འདྲ་མི་འདྲ་བྲི་ཆོག་གི་སོང་། པའི་ཆ་ཤས་གསུམ་པའི་ཏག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 ་པའི་དགག་བྱ་བྱ་བ་ནང་བཞིན་དང་བཟོ་དགོས་ཀྱི་མ་རེད་སོང་། ལས་སྣ་ཚོགས་པ་ཡིན་ཙང་། རེད་བ། འདྲ་ཡིན་ཙང་དེ་བདུད་རྩི་ཕོར་པ་གང་རྣག་ཁྲག་ཕོར་པ་གང་ཨ་ནི་ཆུ་ཕོར་པ་གང་ཡོད་ན་ཡང་གཟུགས་ཅན་གཅིག་གོ་ས་གཟུགས་ཅན་གཅིག་ཁོ་མ་ཁེལ་བའི་བཤད་ཡོད་མ། ཁོ་ལས་ཀྱི་བག་ཆགས་བྱས་ནས་བཀག་བསྡད་ཡོད། ཁོ་ལས་ཀྱི་མཚམས་ཐ་དད་ཆད་ཡིན་ཙང་དེ་ནི་དེ་བཤད་ཀྱི་ཡོད་མ་རེད་བསམ། ད་དེའི་གནས་སྐབས་སུ་ང་ཚོ་བསམ་བློ་གཏོང་གི་ཡ་གལ་ཆེ་ཤོས་ཅིག་དེ། ད་དངོས་གནས། ད་ལྷ་ལ་བདུད་རྩི་གནང་བ་ནང་བཞིན་བདུད་རྩི་བྲི་རེད་བ། ཡི་དྭགས་ལ་རྣག་ཁྲག་གནང་བ་ནང་བཞིན་རྣག་ཁྲག་བྲི་རེད་བ། ད་མི་ལ་ཆུ་གནང་བ་ནང་བཞིན་ཆུ་དངོས་གནས་བྲི་རེད་བ། ཨ་རེད། ད་དེ་འདྲའི་ཟེར་རེད། ད་མི་དེ་ཞིག་དང་མང་པོ་ལ་ཡ་རེད་ད། ད་ད་གིན་གོ་རམས་པའི་གི་སྐད་ཆ་བཤད་ན་མི་གཅིག་ལ་སོ་སོ་གཟུགས་ཡིད་དུ་འོང་བ་གནང་བ་ནང་བཞིན་ཁོ་གཟུགས་ཡིད་དུ་འོང་བ་ཡོད་རེད། ཡིད་དུ་མི་འོང་བ་གནང་བ་ནང་བཞིན་ཁོ་ཡིད་དུ་མི་འོང་བ་ཡོད་རེད། དེ་དཔེ་ཡག་པོ་རེད། ད་རེ་ཞིག་ཟེར་ས་རེད། དེ་གི་གདོང་པ་གཅིག་ལ་མཛེས་མི་མཛེས་གཉིས་ཡོད་རེད། མི་གཅིག་དཔེ་རིང་པོ་ན་ཆེན་པོ་ན་ཞིག་མཐོ་ཧོ་དེ་ཆེན་པོ་རེད། མི་རིགས་གཅིག་ལྐོག་ལ་ན་ཐ་དུས་ན་ཞིག་མཐོ་ཡོད་དེ་ཧོ་ཐ་དུས་རེད། དེ་ལ་དེ་གོ་རེ་པའི་དེ་གཏོང་རེད། ད་ལྟ་སུ་ཏག་ཏག་བྱེད་ན་ལངས་འདུག་ད། དེ་ཅི་ལན་རྒྱག་གི་མ་རེད་པས། དེ་ག་འདྲ་ཟེར་གི་ད། ད་ག་ནང་བཞིན་ང་ཚོ་ཀླད་ཤེས་ལ་བལ་བོད་ཀྱི་ཆུ་ཟེར་རེད། ཆུ་ཟེར་བ་ནང་བཞིན་ཆུ་ཡ་རེད། རྒྱ་གར་གྱི་པ་ནི་ཟེར་བ་རེད། པ་ནི་ཟེར་བ་པ་ནི་ཡ་རེད། ལུང་པ་གཅིག་ལ་ཇ་ཟེར་བ་ཇ་རེད་དེ། དེ་ནས་རེད། ད་དེ་ད་དེར་ཅི་གཏོང་ཤེས་ཡ། ད་ཁོ་ཚོ་གི་རིག་པ་དེ་ཅི་ད་རེད། བྱས་ཙང་ཁོ་ཚོ་གི་ལག་པ་འཆང་ས་ན་དེ་ཚོ་རོ་ཤི་ཡ་ལ་རེད་ཟེར་ད་ལྟ་དེ། བྱས་ཙང་གོ་རྒྱུ་ཕྱི་ནས་མི་འདུག་སོང་ཡོད། བྱས་ཙང་སྔས་མ་ད་ནི་ངས་བཤད་དེ་ཡ་དེ་ལི་དེ་དེ་གི་ནང་ལོགས་ལ། དྲ་མིག་ལ་དགའ་ལྷུན་པོ་ཟེར་བཏགས་ས་བཞིན་འདུག་ཡ་ས་དེ་ཁོ། ཨ་ནི་མི་ལ་རས་པ་ཡག་ར་གོ་ནི་ད་གི་བཤད་དེ་འཛག་རེད་ལ། ཁྱེད་ཁས་ལེན་གི་རེད། ཁས་ལེན་གི་མ་རེད། ཁས་ལེན་གི་རེད་ཟེར། ཁས་ལེན་ན་དེ་ཅི་འདྲ་རེད་ལ། དེ། རྣལ་འབྱོར་གྱི་ཏིང་འཛིན་བསམ་གྱིས་མི་ཁྱབ་པ་རེད་ཟེར་ཏེ། དེ་འོ་དེ་ཐ་སྙད་ཚད་གྲུབ་ཁས་ལེན་ན་ཡང་དེ་བསམ་གྱིས་མི་ཁྱབ་པ་རེད་ཟེར་བ་དེ་དེ་གར་བྱ་བ་འདི་ལ། ཐ་སྙད་ཚད་གྲུབ་འདི་མི་འདི་དེ་ལས་ཕུང་པོ་ཅི་ཆེ་བ་འདི་རེད། དེ་ངས་ནི་དེ་དེ་ལྟོས་ཡིན་ཏེ། བྱས་ཙང་ང་ད་དེ་ལ། དཔེ་མི་སྲིད་ཀྱི་ཐ་སྙད་ཐམས་ཅད་ཆོ་མེད་རྒྱུ་ཆོག་གི་འདུག་བསམ་ཡོད། ད་དེ་ལ་བསམ་བློ་མང་པོ་གཏོང་གི་ཆོག་གི་འདུག་ཨ་ཡ། ཡང་ད་ཞུ་ཞིག་